སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་བཞིན་པར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། ཏུན་ཧོང་ཡིག་རྙིང་བྱུང་བ་ཡིས་བོད་ཀྱི་སྔ་རབས་ལོ་རྒྱུས་ཁྲོད་ཀྱི་གནད་དོན་ཅི་ཞིག་ཐག་གིས་ཆོད་སོང་ཟིག། ཏུན་ཧོང་ཡིག་རྙིང་ཟིག་དུས་རབས་ནམ་ཟིག་གི་ནང་གི་ཡིག་ཆ་རེད། རེད། དེ་ན་དེ་རིང་གི་ལེ་ཚན་ནང་ང་ཚོས་ཀྲུང་དབྱང་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་རྒན་ཀོ་ཤུལ་གྲགས་པ་འབྱུང་གནས་ལགས་གདན་འདྲེན་བྱས་ཏེ། ཏུན་ཧོང་ཡིག་རྙིང་དང་འབྲེལ་ནས་བགྲོ་གླེང་ཟིག་ཡིན་ཚུལ་ཟིག་བྱུང་ན། ཡ། དགེ་རྒན་ཁྱོད་བདེ་མོ། ལགས་སོ། རེད། ད་འདི་བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་རྙིང་བ་ཏུན་ཧོང་ཡིག་རྙིང་འདི་བྱུང་བའི་ད་བོད་ཀྱི་མཁས་པ་མང་གི་ད་འདི་ཞིབ་འཇུག་ཡིས་ད་གི་ད་འདི་འབྲེལ་འདྲིས་ཡིས་ད་འདི་གོ་རིམ་ཁྲོད་ཀྱི་སློབ་སྦྱོང་ཡིས་འདིའི་ནང་གི་ཡང་གནད་དོན་ཙ་དེ་ལས་ད་ལོ་མང་འགོར་སོང་ནི་མོ། ལགས་སོ། དེ་ན་ཡིན་རུང་ཡང་ད་སྔའི་བར་དུ་ད་རུང་ད་ལོ་རྒྱུས་ཀྱི་ཡིག་ཆ་རྙིང་བ་འདིའི་ཁྲོད་ན་གནད་དོན་ཆེ་ཤོས་གང་དག་ཟིག་ད་ཐག་མ་ཆོད་ལ་ལུས་ད་བ་ནི་རེད། ཏུན་ཧོང་གི་ལོ་རྒྱུས་འདི་ཕྱིར་ར་ཐོན་བཏང་ནས་ངས་ད་ལྟ་ཅིག་ཞུ་ཡ་དེ་རེད། འདི་གོང་ནས་ད་ལྟ་ཅིག་ཞུ་ཡ་དེ་རེད། བློན་ཆེན་38ཡོད་ནི་རེད། ད་དེ་ནང་ལས་ང་རང་ཚོ་བོད་ཀྱི་ཐོན་མི་སམ་བྷོ་ཊ་ཟེར་བའི་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་དེ་ཐོན་མི་སམ་བྷོ་ཊ་དེ། དེ་ཏུན་ཧོང་ཡིག་རྙིང་ནང་མེད་ནི་རྒྱུ་མཚན་ཅི་རེད་ཟེར། ད་དེ་སྐབས་སུ་ཡོད་ནི་བློན་ཆེན་གལ་ཆེ་ཤོས་གལ་ཆེ་ཤོས་སྔོན་ཆད་ང་ཚོ་བོད་ཀྱི་ཡིག་ཆ་ནང་ལ་ཡོད་ནི་དེ་འདྲ་ཡོད་ནི་རེད། ད་དཔེར་ན་བློན་པོ་མགར་ལྟ་བུ་དེ་ཡོད་རེད། བོད་ཀྱི་ཆོས་འབྱུང་ཡིག་ཆ་ནང་ལ་ཡོད་རེད། དེ་ཏུན་ཧོང་ཡིག་ཆ་ནང་ལ་དེ་ར་འཕྲོད་བསྡད་རེད། དེ་ནས་བོད་ཀྱི་ཆོས་འབྱུང་ཡིག་ཆ་ནང་ལ་ད་ང་རང་ཚོ་གི་ཐོན་མི་སམ་བྷོ་ཊ་ཡོད་ཟེར། ཐོན་མི་སམ་བྷོ་ཊ་གི་བོད་ཡིག་དེ་གསར་གཏོད་བཟོས་པ་ཡིན་ཟེར་དེ་འདྲ་ཡོད་རེད། ཡིན་ན་ཡང་དེར་ཐོན་མི་སམ་བྷོ་ཊ་ཟེར་ད་དེ་གི་བློན་ཆེན་དེ་ཏུན་ཧོང་ཡིག་རྙིང་ཁྲོད་ནས་བྱུང་མེད་ནི་རེད། དེ་ཤོག་ལ་མཐོང་རྒྱུ་མེད་ནི་རེད། དེ་རིག་རྒྱུ་མེད་ནི་རེད། ཡིན་ན་ཡང་དེ་སྐབས་སུ་ལ་དེ་གོང་གོང་ཟེར་རེད། དེ་གོང་བློན་ཆེན་37གྱི་ནང་ད་བློན་ཆེན་གཅིག་ཡོད་ནི་རེད། དེ་ཐོན་མི་རྒྱ་གཙུག་བཙན་རེད་ཟེར་དེ་མོ་ཟིན་ད། རེད། ཐོན་མི་ཟེར་དེ་གི་རུས་ཡོད་ནི་རེད། རུས་ཡོད་ནི་རེད། ད་དེ་ནི་སམ་བྷོ་ཊ་ཟེར་བ་ཟེར་ད་ཙང་རྩ་བ་མེད་ནི་རེད། ད་དེ་རུ་ནང་མཁས་པ་ཐམས་ཅད་ཀྱི་ཐག་མ་ཆོད་པ་བསྡད་འདུག་ནི་རེད། ད་དེ་ཅི་ཟིག་ཡིན་ནི་རེད་ཟེར། ད་དེ་སྐབས་སུ་ལ་རི་པིན་གི། འཇར་པན། འོ་གི་འཇར་པན་གི་ད་ན་མཁས་པ་ཆེན་པོ་ཟིག་གོ་ད། ཐོན་མི་སམ་བྷོ་ཊ་ཟེར་ནི་དེ་རྩ་བ་ནས་ཡོད་ནི་མ་རེད་ཟེར་བ། ད་ལྟ་མི་གཅིག་བྱུང་མྱོང་ནི་མ་རེད་ཟེར། བོད་ཀྱི་ལོ་རྒྱུས་ཡིག་ཆ་ནང་བོད་ཀྱི་ཏུན་ཧོང་ཡིག་རྙིང་ནང་ལ་མེད་ན་ད་ཕལ་ཆེར་ཁོ་མེད་པ་གི་བཟོ་འདྲ་པོ་དེ་འདྲ་ཅིག་བསམ་བློ་གཏོང་ཡོད་ས་རེད། ད་དེ་ལ་ང་རང་ཚོ་གི་དེ་སྐབས་སུ་ལ་ད་རི་པིན་ལ་ཡོད་པ་གི་ས་སྐྱ་ཚོ་ངོར་མཁན་ཁག་བཞི་ཟེར་ཡོད་རེད། ངོར་མཁན་ཁག་བཞི་གི་ནང་དུ་ནས་བོད་ཀྱི་ཐར་རྩེ་མཁན་ཁག་ཟེར་གྱི་རེད། དེའི་ནང་ནས་ཐར་རྩེ་ཞབས་དྲུང་ད་དེ་སྐབས་སུ་འཇར་པན་ལ་ཡོད་ཟེར། ད་ཁོ་གཉིས་ཕལ་ཆེར་དགེ་སློང་འདྲ་ཡིན་ས་རེད་བསམ་ས་རེད། ད་རྗེས་ཁོ་གཉིས་ལྟ་བ་ཐོབ་མ་ཐུབ་ཟེར། ད་ང་རང་ཚོ་བོད་ཀྱི་ཐར་རྩེ་ཚོ་གི་བཟོས་དུས་ད་ཐོན་མི་སམ་བྷོ་ཊ་ཡོད་མ་རེད་ཟེར་དེ་འདྲ་བྱུང་མ་མྱོང་ཟེར་དེ་རྩ་བ་ནས་ཁོ་བློ་མ་བབས་ཟེར། ད་དེ་རི་པིན་མཁས་པ་དེ་གི་ཟེར་ནས་དེ་ཡིན་གྱི་དེ་རྩ་བ་ནས་མི་འདུག་ཟེར། དེ་ཡོད་མ་རེད་ཟེར། ད་ཕལ་ཆེར་ཁོ་དེ་འདྲ་ཐག་བཅད་ཀྱི་ཟེར། རེད། དེ་ནས་ཁོ་གཉིས་ལྟ་བ་ན་དེ་མ་འགྲིག་ནས་དེ་ནས་ཐར་རྩེ་རིན་པོ་ཆེ་ཨ་མི་རི་ཀ་སོང་ནས་ཡིན་གྱི་ནས་ཨ་མི་རི་ཀར་ཞིང་གཤེགས་སོང་དེ་འདྲ་སྐད་ཆ་བཤད་ཡ་འདུག། ད་ཡིན་ན་ཡང་དེ་གང་ལྟར་ཀྱང་ད་རྩོད་པ་གི་དེ་མགོ་འདྲ་པོ་དེ་དེ་ནས་བྱུང་ན་མ་བྱུང་ན་དེ་རེད། ད་བོད་མཁས་པ་དེ་རིང་ནང་ཉི་ཐམས་ཅད་ཀྱི་དེ་སོ་མ་སེམས་ལ་གསལ་པོ་ཡོད་རེད། ད་དེ་ཐོན་མི་སམ་བྷོ་ཊ་དེ་མེད་པའི་རྒྱུ་མཚན་ཅི་ཟིག་རེད་ཟེར། ད་རྩ་བ་ནས་མེད་ནི་རེད་ཟེར་ད་ན་རི་པིན་གི་དེ་བཤད་ཤེས་འདྲ་པོ་ཡིན་ད་ན་ཅི་འོང་འགྲིག་གི་མེད་ཀ་འདྲ་པོ་རེད། ཏུན་ཧོང་ཡིག་རྙིང་ནང་ལ་མེད་ན་མེད་པས་ཁྱབ་ཟེར་ད་ན། ད་ཏུན་ཧོང་ཡིག་རྙིང་ནང་ལ་མེད་ནི་མང་ནི་རེད། དེ་མོ་དང་ལྷག་པར་དུ་ཁྲི་སྲོང་ལྡེ་བཙན་གྱི་དུས་སྐབས་འོག་གི་ཁྲི་སྲོང་ལྡེ་བཙན་གྱི་དུས་ཀྱི་སྐབས་སུ་གི་ད་གནས་ཚུལ་མང་པོ་ཅིག་དེ་ཏུན་ཧོང་ཡིག་རྙིང་ནང་དེ་ལོ་རྒྱུས་ནང་ཚང་ཚང་མ་ཐོན་ཡོད་ནི་མ་རེད། ད་ཡུ་མོ་ཟེར་ནི་ཁུ་གི་ཆོས་འབྱུང་ཡིག་ཆ་ནི་དེ་ནང་ལ་ཆོས་འབྱུང་ཚ་གི་ཚང་མ་དེ་མགོ་སྟོད་དེ་སྲོང་བཙན་སྒམ་པོ་དེ་སོགས་ལ་སོགས་པ་ནི་ད་མ་ར་ཡོང་ད་ན་ཅི་ཆོས་གི་སྐོར་ཟེར་ཕལ་ཆེར་དེ་ཡོད་ལ་མ་རེད། ད་ངོ་མ་སྲིད་སྐོར་རྐྱང་རྐྱང་ཟེར་མེད་པའི་དེ་ནང་ཡོད་ལ་མ་རེད། འོ་དེ་ཐམས་ཅད་ཚང་མ་ཡོད་མ་རེད་ཟེར་ན་གོ་འོ་ཅི་མ་འགྲིག་བསྡད་དེ། ད་ཅི་དེ་རུ་ནང་བོད་ཐམས་ཅད་ད་ཆི་ཟེར་དགོས་རེད་གོ་ཅི་དེ་ཞིབ་འཇུག་ཡིན་མཁན་བཟོ་མཁན་ཐམས་ཅད་ལ་དེ་དཔེ་དེ་དཀའ་ལས་ཆེན་པོ་ཆགས་བསྡད་ཡོད་ས་རེད། ད་ཐག་མ་ཆོད་ཟེར་དེ་ལུས་བསྡད་ཡོད་རེད། ད་རང་ངེས་ཀྱི་བསམ་བློ་གཏོང་ས་ཡིན་གཏོང་སྟངས་འདྲ་མོ་ཟེར་ན། ད་དེ་སྐབས་སུ་ལ་འབྲི་སེ་རུ་གོང་སྟོན་ཟེར་གྱི་ཡོད་རེད། ད་དེ་སྐད་གྲགས་ཆེན་པོ་ཟིག་ཡོད་རེད། ད་རེས་འབྲི་སེ་རུ་གོང་སྟོན་དེ་ཚོ་ད་འདི་ནས་ཡར་སོང་མར་སོང་ས་ད་དེ་ཚོ་ལོ་རྒྱུས་མང་པོ་ཡོད་རེད། དེ་ནས་ད་རྒྱ་ནག་གི་ཡིག་ཚང་དེ་འདྲ་ལ་ད་ཡི་གེ་གསར་གཏོད་བཟོ་མཁན་མི་གཅིག་ཡིན་དུས་དེ་ཅིག་རྒྱ་ནག་གི་ཡིག་ཚང་ནང་ལ་ཅིག་འཁོད་དགོས་རེད་བསམ་བསམ་འདུག་ད། དེ་ད་དུས་ད་ལྟ་བར་ལ་ཅིག་གསལ་པོ་ཟིག་ཨ་ན་འདི་ར་ཟེར་ཅིག་བཤད་ཡ་མི་འདུག། གོ་མ་སོང་ཧ་གོ་ཡ་མི་འདུག། ད་ཆོས་འབྱུང་ལོ་རྒྱུས་ནང་ལ་ཡོད་རེད། ད་གནའ་རབས་ཀྱི་ཡིག་ཆ་ནང་ལ་ཏུན་ཧོང་ཡིག་རྙིང་ནང་ལ་ད་ཐོན་མི་སམ་བྷོ་ཊ་མེད་རེད། ད་དེ་རུ་ནང་ཐག་མ་ཆོད་ཟིག་ཅིག་དཀའ་ལས་ཆེ་ཤོས་འདྲ་ཅིག་ད་དེ་མྱི་སྣ་དེ་རེད་འདུག་བསམ་འདུག། ད་དེ་མྱི་སྣ་དེ་ཞིག་ལ་གི་གལ་ཆེ་ལ་རེད། ད་ནི་ད་སྔ་ཕྱི་གི་ཆོས་འབྱུང་ཐམས་ཅད་ནང་ད་ཡོད་རེད། དེ་ཡོད་ཤ་ཤ་ཟེར་ནས་དེ་ད་བློན་པོ་ཡེ་ཟེར་དེ་ནང་ནས་ཨོ་ས་སྐྱ་ཚང་གི་བླ་མ་ཟེར་ཡོད་རེད། པཎ་ཆེན་ཤཱཀྱ་མཆོག་ལྡན་ཟེར། དེ་གི་སམ་བྷོ་ཊ་ཟེར་ན་བོད་བཟང་པོ་ཟེར། ཨ་ལ་ཚེ་བརྟན་གཙོ་བོ་ཅན་ད་ཀུན་ཏུ་བཟང་པོ་ཟེར་ཕལ་ཆེར་ཡ་དེ་འདྲ་ཡིན་ས་ཡོད་བསམ་བསམ་ཡོད། འོ་དེ་འདྲ་ཟེར་ཐོན་མི་སམ་བྷོ་ཊ་ཡོད་པའི་དབང་དུ་བཏང་གི་རེད། ད་ཏུན་ཧོང་ཡིག་རྙིང་ནང་ད་དེ་ཚང་མ་དེར་ནང་དོགས་པ་ཡོད་རེད། དོགས་པ་ཡོད་ན་ད་ཡིག་ཆ་མ་རྙེད་ན་ད་ཏུན་ཧོང་ཡིག་ཆ་རྗེས་མ་དཔེ་འདྲ་ཡིན་ན། འོ་གི་བཀའ་ཐང་འོན་པ་ཆེ་ལྟ་བུ་དེ་མོ་ཡིག་ཆ་འདྲ་མི་འདྲ་ད་ཅི་བྱུང་ན་ཅི་དེ་འདྲ་ཅི་ནང་ནས་ཐོན་ཡོང་བ་ཨེ་ཡོད་བསམ་བསམ་འདྲ་རེད། ད་དེ་འོ་དེ་དང་དེ་འདྲ་བ་ཆ་བཞག་ན་དཔེར་ན་བློན་ཆེན་37་ངས་ད་ལྟ་ཁྱེད་ལ་ཞུ་ཡ་དེ་རེད། ད་བློན་པོ་འགའ་མ་གཏོགས་ཕལ་ཆེར་དེ་ཆོས་འབྱུང་གི་ལོ་རྒྱུས་ནང་ལ་ཡོད་མ་རེད། ཆོས་འབྱུང་ལོ་རྒྱུས་ཡིག་ཆ་ནང་ལ་ཡོད་མ་རེད། ད་ད་ལྟ་བློན་ཆེན་དཔེར་ན་ང་རང་ཚོ་སྨྱོ་མང་པོ་རྒྱ་ཞང་སྣང་ཟེར་ཟེར་འདྲ་མོ། ཨ་ཡེ་ཚ་ཟེར་ཟེར་འདྲ་མོ། ཁྱུང་པོ་སྤུན་ཟེར་སི་ཙེ་ཟེར་ནི་འདྲ་མོ། ད་དེ་འདྲ་བྱུང་བ་ལ་ཀ་རྩ་བ་ནས་ཡོད་མ་རེད། ཨོ་ཁེ། ད་དེ་དེ་འདྲ་ཅིག་མེད་བཞག་པ་དབང་དུ་བཏང་ལྟ་ན། ད་ཅི་ག་རེ་ཟེར་དགོས་རེད། ད་དེ་མེད་པ་དབང་དུ་ཁོང་རྣམ་པ་གི་ཏུན་ཧོང་ཡིག་ཆ་མཐོང་ཡོད་མ་རེད་ཟེར་འོང་དེ་ད་ཟེར་ས་ཅིག་མི་འགྲོ་ཁ་ཟེར་རེད། དཔེ་འདྲ་ཡིན་ན། མཁས་པའི་དགའ་སྟོན་འོ་ད་རྩོམ་པ་པོ་དཔའ་བོ་གཙུག་ལག་ཕྲེང་བ་རེད། དཔའ་བོ་གཙུག་ལག་ཕྲེང་བ་ནང་གི་གྲི་གུམ་བཙན་པོ་གི་སྐོར་དེ་མར་བཤད་བཞག་ས་དེ་དང་ང་རང་ཚོ་ཏུན་ཧོང་ཡིག་རྙིང་ནང་ལ་ཡོད་པ་གི་གྲི་གུམ་བཙན་པོ་སྐོར་དེ་ཕལ་ཆེར་བལྟས་བཞག་པ་ཡིན་ན་ད་ཕལ་ཆེར་གྱི་ཡི་གེ་གི་ད་འདི་གི་བརྡ་གསར་རྙིང་གི་ཁྱད་པར་རེད་མི་འདུག་དེ་གི་གཏམ་རྒྱུད་གི་བརྗོད་རང་འདྲ་མོ་དེ་དེ་འགྲོ་ལུགས་འདྲ་མོ་དེ་དེ་ཧ་ལམ་གྱི་གཅིག་པ་འདྲ་གཅིག་པ་འདྲ་ཅི་འདྲ་པོ་རེད་བསམ་བསམ། དེ་དེ་འདྲ་ལ་སོགས་པ་ཐོག་ཡོད་དོ། ད་དེ་དཀའ་ལས་ཆེ་ཤོས་དེ་ད་ཐོན་མི་སམ་བྷོ་ཊ་དུས་ད་ལྟ་བར་ལ་ང་རང་ཚོ་རྙེད་ཡོད་ལ་མ་རེད། ད་དེ་དཀའ་ལས་ཆེ་ཤོས་རེད་འདུག་རེད་རེད་རེད། ད་ནི་ད་འདི་ཏུན་ཧོང་ཡིག་རྙིང་ཟེར་གོ་ནོ་བོད་ཀྱི་ལོ་རྒྱུས་ཡིག་ཆ་རྙིང་བ་འདི་དུས་རབས་ནམ་ཙམ་གི་ནང་བྱུང་ནི་དེ་ཁ་ཡི་ད་ཁར་ག་ཡིག་རྙིང་འདི་ཡིན་ན་ད་ཁ་ཚང་བྱུང་བའི་དུས་རབས་དེ་གཅིག་གི་རེད། ད་དུས་རབས་དེ་ད་ང་རང་ཚོ་ཐོན་མི་སམ་བྷོ་ཊ་བརྩམས་པའི་དབང་དུ་བཏང་ནས། དེ་ཡིན་ན་ད་དུས་རབས་བདུན་པ་འདྲ་ཟེར་དགོས་ས་རེད་བ། ད་དུས་རབས་བདུན་པ་ནས་བཟུང་བཞག་ནས་ད་བདུན་པ་ནས་བརྒྱད་པ་དགུ་པ་10་པ་བར་དུ་དེ་འདྲ་ཅིག་ཡིག་ཆ་ཡིན་ས་རེད་བསམ་བསམ་འདུག་དེ་སྔོན་རྗེས་ལ་ཡི་གེ་ཡིག་ཆ་ནང་ནས་མར་བལྟས་ཡིན་ན་ལྷག་པར་དུ་འདི་ཆོས་ལུགས་སྐོར་ཡིག་ཆ་དེ་འདྲ་མར་བལྟས་ཡིན་ན་དེ་འོ་དེ་གོང་གི་དོ་ཆོག་དེ་འདྲ་གི་མི་འདུག་ལྷག་པར་དུ་ད་ལྟ་རྡོ་རིང་ངོས་ལ་བྲིས་ཡོད་པ་ཡི་གེ་མང་པོ་ཡོད་རེད་པ། རེད། འོ་རྡོ་རིང་ངོས་ལ་བྲིས་ཡོད་དེ་ཀོང་པོ་བྲག་བརྐོས་ཀྱི་ཡི་གེ་དེ་ལྷ་སའི་རྡོ་རིང་དེ་ད་ད་དོ་ཆོག་ལ་སོགས་པ་དེ་ན་འོ་དེ་ཚེ་སྔ་ཚོད་ཡོད་ཟིག་བསམ་བསམ་དེ་འདྲ་མི་འདུག་བསམ་བསམ་དེ་འདྲ་མཐོང་ཡ་འདུག་རེད། དུས་རབས་བདུན་པ་ནས་ད་ང་རང་ཚོ་ཐོན་མི་སམ་བྷོ་ཊ་གི་བརྩམས་པའི་དབང་དུ་བཏང་ན་ཟེར་ལ་གོ། དེ་ཡིན་པའི་དབང་དུ་བཏང་ན་ད་ནི་དུས་རབས་བདུན་པ་ནས་བརྒྱད་པ་དགུ་པ་10་པ། ད་ལྟ་ཁ་ཚང་བར་གྱི་ཡིག་རྙིང་དུ་ཕྱོགས་ ཨོ་ཁེ། ད་དེ་བར་ནས་བཟུང་དེ་ཐམས་ཅད་དེ་ཡིག་རྙིང་རེད་འདུག་དེ་རྒྱུ་མཚན་ཅི་རེད། ཡི་གེ་གི་གཟུགས་འདྲ་པོ་ཡོད་རེད། གཟུགས་འདྲ་པོ་ཡོད་རེད། དེ་སྐབས་སུ་གི་ཡིག་རྙིང་དེ་ཅི་ཟེར་དགོས་རེད་ད། དེ་རིང་ནང་ང་རང་ཚོ་གི་བརྡ་སྤྲོད་རིག་པ་གི་གཞུང་གི་ས་སི་ཀ་བ་ད་དྲག་ད་ང་ད་ན་མ་ར་ལ་ད་ཟེར་དེ་འདྲ་ལ་སོགས་པ་གི་ས་ཆ་དེ་མི་འདུག་ཅི་ཟེར་དགོས་རེད། ད་དེ་སྐབས་སུ་བྲི་ལུགས་ཀྱི་རྣམ་པ་ཟིག་རེད། ད་རྣམ་པ་ཟིག་རེད་ཟེར་དགོས་ཡོད་དེ་ནོར་འདུག་ཟེར་ཡ་ཟེར་ས་མི་འགྲོ་འདུག་ད། ཡིན་ནའང་དེ་སྐབས་སུ་གི་རྣམ་པ་ཟེར་དགོས་རེད། ད་དེ་སྐབས་སུ་གི་རྣམ་པ་དེ་དེ་ཚོ་ཅིག་རྙོག་འཛིང་ཆེན་པོ་ན་འདུག་ད་ཏུན་ཧོང་ཡིག་རྙིང་ཁུལ་གྱི་ནང་དོན་ཡིན་ན་འདི་དུས་རབས་བདུན་པ་གི་ཁྲི་སྲོང་བཙན་གྱི་ཡར་སྔོན་གྱི་ལོ་རྒྱུས་ཀྱི་ནང་དོན་ཡོད་ནི་རེད་ནང་ན། ཡོད་ནི་རེད། ཡོད་ནི་རེད། དེ་ཡོད་ནི་རེད། གཉའ་ཁྲི་ནས་རྒྱལ་ཕྲན་སིལ་མ་12་ནས་བཅད་པ་ཡོད་ནི་རེད། རེད། ཡོད་ནི་རེད། ད་ད་ཁུ་གི་དེ་ཡི་གེ་འབྲི་ཟིན་འདྲ་མོ་དེ་ཡི་གེ་གི་འབྲི་བྱེད་འདྲ་མོ་ཟེར་དགོས་ཀྱི་ར། ད་དེ་ད་ལྟ་གི་ང་རང་ཚོ་བེད་སྤྱོད་གཏོང་རྒྱུ་འདི་ཡི་གེ་འདི་གི་གཏན་ལ་ཕབ་ནི་རེད་མོ། རེད། དེ་ཡིན་ད་ན། ད་གཏམ་རྒྱུད་འདྲ་གི་སོ་འདྲ་བོ་ཚོ་མར་བྲིས་བཞག་པ་ཡིན་ན་བསམ་བསམ་འདྲ་བོ་ཟེར་མི་ད། ད་གཉའ་ཁྲི་བཙན་པོ་ནས་བཟུང་ནས་གཉའ་ཁྲི་བཙན་པོ་གི་གཏམ་རྒྱུད་དེ་ནང་ཡོད་ནི་རེད། གཉའ་ཁྲི་བཙན་པོ་དུས་སྐབས་དེ་ཡི་གེ་དེ་ཡིན་ནི་རེད་ཟེར་ན་ད་དེ་བཤད་ས་མི་འགྲོ་འདུག་རེད། དེ་རུ་གཏམ་རྒྱུད་མང་པོ་མང་པོ་དེ་གི་དེ་ནང་ཡོད་ནི་རེད། ད་དེ་མི་ཚད་གི་དཔེར་ན་ཡིན་ན་གེ་སར་གི་སྒྲུང་དེ་ནང་མོ། དཔེར་ན་གེ་སར་གི་སྒྲུང་དེ་ཏུན་ཧོང་ཡིག་རྙིང་ནང་ལ་ཡོད་ནི་མ་རེད། ད་ངས་དཔེ་ཅིག་ཆ་བཞག་པ་ཡིན་ན་ད་དུང་དེ་ཚང་མ། ཅི་ཟེར་དགོས་རེད། ད་ང་རང་ཚོ་བོད་གནའ་སྔ་མོ་འདྲ་བཤད་སྲོལ་ཡིན་ན་དགོངས་གཏེར་ཟེར། ད་དགོངས་པ་དགོངས་གཏེར་ཟེར། དགོངས་པ་གི་གཏེར་དེ་འདྲ་ཡིན་ཟེར། ད་ཁོ་དེ་བཤད་ཡ་ཡོད་རེད། ད་དེ་འདྲ་ལ་སོགས་པ་སྒྲུང་ཡོད་ན་གོ། ད་དེ་ནང་ནས་ཅི་ཟེར་དགོས་རེད། ད་ཅི་འཚམ་པོ་ཅིག་འདུག་དེ་སྒྲུང་དེ་དང་སྒྲུང་བབས་ཟེར་གྱི་བབས་བཞག་པ་འདུག་ཨ། ད་ང་རང་གཏེར་ནས་ཐོན་བཞག་པ་འོ་ཀེ། ཅི་ཟེར་ཅི་ཟེར་གཏེར་སྟོན་ཉི་ཟེར་ཉི་ཟེར་གཏེར་ནས་ཐོན་བཞག་པ་འདུག་ཨ། ད་དེ་སྔ་ཆོས་ཀྱི་གཏེར་དེ་རྒྱུ་མཚན་དངོས་གནས་དྲང་གནས་ཧ་གོ་གི་མེད་ཟེར། ངས་ག་རེ་ཟེར་ན་བཀའ་ཐང་སྡེ་ལྔ་གཏེར་ནས་བཏོན་པ་རེད་ཟེར། ད་བཀའ་ཐང་སྡེ་ལྔ་ནང་དཔེ་ཆ་ཅིག་ནང་དེ་ཅིག་བལྟས་ཡོད་པ་བྱས་ན་དེ་ད་ལྟ་གི་ཡི་གེ་དེ་དང་གཟུགས་དང་གཅིག་པ་རེད། ངས་གི་དེ་ནི་ད་བཀའ་ཐང་སྡེ་ལྔ་གཏེར་ནས་ཐོན་ཡོད་པ་ད་ཕལ་ཆེར་ཏུན་ཧོང་ཡིག་རྙིང་འདྲ་པོ་ཟེར་གྱི་རེད་བསམ་སོང་། དེ་ཡིན་ཤེས་མི་ཤེས། ད་དེ་སྐབས་སུ་དེ་ཤོག་སེར་ཟེར་གྱི་ཡོད་ཟེར། ཤོག་སེར། ཤོག་སེར་ཟེར་གྱི་ཡོད། དེ་ཤོག་སེར་དེ་ཡིན་གཅིག་མིན་གཅིག་བབས་དགོས་ཡོད་ཟེར། ད་བབས་ནས་དེ་ནས་ཡི་གེ་མཁས་པ་ཐམས་ཅད་ཁུ་གི་བཤད་ནས་ཁུ་གི་དེ་བབས། ད་སྒྲུང་བབས་ནི་བབས་འདྲ་མོ། དེ་མར་བབས། དེ་མར་འདོན། འོ་གི་གཏེར་ནས་ཐོན་ནས་དེ་ད་ཉིན་མཚན་མང་པོ་ཉིན་མཚན་མང་པོ་ཆད་གི་མ་འཇུག་ནས། ད་ དེ་དྲེགས་པ་ཐམས་ཅད་དྲེགས་པ་མང་པོ་གི་བྲིས་ནས་ད་དེ་འདྲ་ཅིག་ཡོང་དགོས་བཟོ་འདྲ་བོ་ཟིག་ཡོད་ཟེར། དེ་ང་ཁྱོད་དེ་ཅིག་ངས་སྣ་འདྲ་མོ་མ་གོ་ཟེར། ངས་བལྟས་ནས་ཅིག་དཔེ་ཆ་ཚོ་ཕ་ས་འོག་ནས་ཡར་ལངས་བཞག་པ་བཟོ་འདྲ་ཡིན་ས་རེད་བསམ་སོང་། དེ་ཡིན་ཤི་མེད་ཟེར། ད་དེ་གཉིས་འོང་དེ་ནས་འདྲ་གི་མེད་ཟེར། དེས་ན་ཁྱོད་ད་འདི་ཏུན་ཧོང་ཡིག་རྙིང་འདི་ཡིན་ན་ད་ཅིག་བོད་ཀྱི་གནའ་ཡིག་གཞན་དག་དང་མ་འདྲ་བའི་ད་ཁིར་ག་ཁྱད་ཆོས་གཙོ་བོ་ཆི་ཟིག་ཡོད་ནི་རེད། འོ་ཡ། ད་ཏུན་ཧོང་ཡིག་རྙིང་ལ་ཡིག་རྙིང་གཞན་པ་དང་མི་འདྲ་བ་གི་ཁྱད་ཆོས་རྣམ་པ་གཉིས་ཡོད། རྣམ་པ་དང་པོ་དེ་ཅི་ཡིན་ཟེར་ན་སྐད་བརྡ་རིག་པའི་སྐོར་གྱི་རྣམ་པ་རེད། སྐད་བརྡ་རིག་པའི་སྐོར་གྱི་རྣམ་པ་ནང་ནས་དང་པོ་ང་རང་ཚོ་ཡི་གེ་གི་ཁི་གི་གཟུགས་བརྙན་གྱི་ཐོག་ནས་རེད། ད་ཡི་གེ་གི་གཟུགས་བརྙན་ཐོག་ནས་དེ་མ་ར་སྐད་ཆ་བཤད་པའི་དུས་སྐབས་དཔེར་ན་ཡིན་ན་སྡེ་པ་གཅིག་གི་ནང་ནས་ཀ་ཁ་ག་ང་བརྗེ་པོ་བརྒྱབ་བཞག་པ་དེ་དང་། དེ་ནས་ཏ་ཐ་ད་ན་དེ་བརྗེ་པོ་བརྒྱབ་བཞག་པ་དེ་དང་། པ་ཕ་བ་བརྗེ་པོ་བརྒྱབ་བཞག་པ། ད་སྡེ་ཚན་རེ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 ་བཀོད་དེ་བརྗེ་པོ་བརྒྱབ་བཞག་པ་དེ་ཁི་གི་དེ་ནང་ནས་སྐད་བརྡ་རིག་པའི་ནང་ནས་ཁི་གི་དེ་ཁྱད་ཆོས་གཅིག་རེད། ད་དེ་ཁྱད་ཆོས་གཉིས་པ་ལ་ཅི་ཟེར་ན་རྟགས་ཀྱི་སྒོ་ནས། རྟགས་ཀྱི་སྒོ་ནས་དཔེར་ན། འོག་གི་ང་རང་ཚོ་ཀ་ཅ་ཏ་པ་ཙ་ན་ཕོ་ཟེར། ད་ཕོ་མོ་མ་ནིང་གསུམ་རེད་མོ། རེད། འོག་གི་ཕོ་མོ་མ་ནིང་གསུམ་གྱི་སྒོ་ནས་འོག་ཕོ་ཕོ་བརྗེ་པོ་བརྒྱབ། མོ་མོ་བརྗེ་པོ་བརྒྱབ། ད་དེ་མ་ནིང་མ་ནིང་བརྗེ་པོ་བརྒྱབ་ཡོད་རེད། དེ་གི་ཁི་གི་དེ་ནང་གི་ཁི་གི་ཁྱད་ཆོས་གཉིས་ཡོད་མོ། ད་དེ་ཁྱད་ཆོས་གསུམ་པ་ཅི་ཡོད་ཟེར་ན་སྐྱེ་གནས་ཀྱི་སྒོ་ནས། ཡི་གེ་སོ་སོ་སྐྱེ་གནས་སྒོ་ནས་ཀ་ཁ་ག་ཟེར། ད་ང་རང་ཚོ་མགྲིན་པ་ནང་སྐྱེ་གནས་བརྒྱད་ཟེར་དེ་མོ་བཤད་རྒྱུ་ཡོད་མོ། རེད། འོག་གི་སྐྱེ་གནས་ཀྱི་སྐྱེ་གནས་མཐུན་པའི་སྒོ་ནས་འོ་ཡ་ཚ་ར་བརྗེ་པོ་བརྒྱབ་བཞག་པ་སྐབས་མང་པོ་ཡོད། དཔེ་ཅིག་ཆ་བཞག་པ་ཚེ་ན་ང་རང་ཚོ་གི་ད་དེ་ཏུན་ཧོང་ཡིག་རྙིང་ནང་ཡོད་ནི་རེད། ཆང་ཟེར་ནི་རེད། ང་ཚོ་དེ་རུ་ནང་ཆང་འཐུང་ཟེར། ཆང་ཟེར། ཆ་ང་ག་ཆང་རེད་མོ། རེད། ཆང་འཐུང་། ད་ཏུན་ཧོང་ཡིག་རྙིང་ནང་མང་ཆེ་བ་དེ་ཤ་ང་ག་ཤང་། ཤང་ཟེར། ཤ་ཤ་ཟེར། ད་དེ་ངས་ཤ་ཟེར་རྒྱུ། ད་དེ་ངས་བཤད་ར་མི་ཤེས་ཀི་ར། རེད། ཡིན་གྱི་ཤ་ང་ག་ཤང་རེད། ཤ་ཤ་ཟ་རྒྱུ་གི་ཤ་རེད་གོ། ཤ་ང་བཞག་ཤང་། འོ་ཤ་ང་ག་ཤང་ཟེར། ཤང་འཐུང་ཟེར། དེ་མང་པོ་ཅིག་ཡོད་རེད། ད་དེ་མདོ་དབུས་ཁམས་གསུམ་སྐད་ཆ་ནང་ད་རུང་ད་དེ་སྐོར་ནས་བཤད་ན་ད་བཤད་ཡ་མང་པོ་འདུག་བཤད་ཡ་མང་པོ་འདུག་ད་ང་ཚོ་དུས་ཚོད་ཀྱི་ཏོག་ཙམ་ཅིག་འདང་མ་འདང་གི་ཁྱད་པར་རེད་མོད། ད་དེ་གནའ་ཡིག་སྐོར་དེ་ད་རུང་ནང་ང་རང་ཚོ་གི་སྐད་ཆ་གི་ནང་ལ་དམངས་ཁྲོད་ཀྱི་སྐད་ཆ་ནང་ལ་དེ་ཅི་ཟེར་དགོས་རེད་གོ། ད་འདི་སྐོར་ནས་ལུས་ཡོད་ད་ལུས་མེད་ཟེར། ལྷག་པར་དུ་ཡི་མདོ་སྨད་ཀྱི་ས་ཆ། ད་མདོ་སྨད་ཀྱི་ནང་ལ་ཅི་ཟེར་ཡོད་ནི་ཟེར་ན། དེ་སྐབས་སུ་གི་མདོ་སྟོད་མདོ་སྨད་མ་རེད། ད་དེ་རིང་ནང་གི་དེ་སྐབས་སུ་གི་མདོ་སྨད་དེ་ད་ཨ་མདོ་ཁམས་པ་གཉིས་ཀ་དེ་མདོ་སྨད་ནང་ཡོད་ནི་རེད། དེ་སྐབས་སུ་ད་ཡུ་མོ་ཡུ་མོ་ཟེར་ནས་མདོ་སྟོད་ཟེར་ནས་མདོ་སྟོད་མདོ་སྨད་ཟེར་ནས་ཀྱི་འདི་ཡུ་མོ་ཡུ་མོ་ཟེར་ནས། ད་ས་སྐྱ་པ་གི་དུས་སྐབས་སུ་དེ་མོ་ཟེར་མེད་ན་དེ་ཁོང་དེ་ཕལ་ཆེར་མདོ་སྟོད་ཟེར་དེ་གི་ཡིག་ཆ་དེ་ཡོད་ནི་མ་རེད། ད་མདོ་སྨད་མདོ་སྨད་ཟེར། ད་མདོ་སྨད་དེ་དེ་ནང་ཚང་མ་འདུས་འདུག་ནི་རེད། ད་དེ་ནང་ནས་ན་མདོ་སྨད་གི་ནང་ད་འདི་གི་བརྡ་རྙིང་སྐོར་ད་ཧ་ཅང་གི་མང་ནི་རེད། ཧ་ཅང་གི་མང་ནི་རེད། དཔེ་ཟིག་བླངས་བཏང་ན་ནི་ང་རང་ཚོ་དེ་རིང་ནང་ཁ་གི་འདི་དཔའ་རིས་ཟེར། དཔའ་རིས་ས་ཆ་ནང་ནས་ཡིན་ན་དཔེར་ན་ཆེན་པོ་ཆ་འགྲེང་བུ་ཆེ་ཟེར་འདི་ན་ཤ་འགྲེང་བུ་ཤེ་ཟེར། ཆེན་པོ་ཐམས་ཅད་ཤིན་པོ་ཟེར། ཤིན་པོ། ང་རང་ཚོ་རྗེ་རིན་པོ་ཆེ་ཟེར་དང་ཁོ་ཚོ་རྗེ་རིན་པོ་ཤེ་ཟེར། དུས་ད་ལྟ་བར་ལ་ཁོ་རང་ཚོ་དེ་དམངས་ཁྲོད་དེ་སྐད་ཆ་དེ་ཡོད། དུས་ད་ལྟ་བར་ལ་ཡོད་ཟེར། འོ་ཀེ། ད་ལྟ་ང་རང་ཚོ་ཉིད་དེ་འདྲ་ཁོ་རང་ཚོ་བཤད་མཁན་ཡོད་ཟེར། ད་ངས་ཏུན་ཧོང་ཡིག་རྙིང་འདི་ངས་དེ་ཡིད་ཤ་ཐའོ་དེ་ཆ་ང་གི་ཁོ་ཚོ་རྗེ་རིན་པོ་ཆེ་མ་ཟེར་ཤེ་ཟེར་དུ་མོ། དེ་ལྟ་ན་འོ་ཆ་དེ་ཤ་ཟེར། ད་ཁོ་རང་ཚོར་ངོ་མ་ཚེ་དེ་ཆ་དེ་ཡོད་ཤི་མེད་ཟེར། དེ་སྒྲ་དེ་ཡོད་ཤི་མེད་ཟེར། ད་དེ་སྒྲ་དེ་ཅི་ཟིག་ཡོད་ཟེར་ན། དེ་ཤ་གི་སྒྲ་ཟིག་ཡོད་ཟེར། ཤ་ང་གི་ཤོང་ཟེར། ད་དེ་དཔེར་ན་སྐྱེ་གནས་སྒོ་ནས་རེད། ད་ང་རང་ཚོ་མངའ་རིས་ལ་ཡར་ཅིག་སོང་ཡོད་ན། མངའ་རིས་ལ་ཡར་ཅིག་ཆེ་ཡོད་པ་ཡིན་ན། ད་ཁོ་རང་ཚོ་དཔེར་ན་ཡིན་ན་ཞོ་འཐུང་ཟེར། ཞ་ན་རོ་ཞོ་དེ་སྒྲ་དེ་ཡོད་མ་རེད་ཟེར། འོ་ཡོ་འཐུང་ཟེར་གོ། ཞོ་འཐུང་ཟེར་ན་ཡོ་འཐུང་ཟེར། ཡ་ན་རོ། ཡི་གེ་གི་གཟུགས་བརྙན་ཡོད་ལ་རེད་ད། ཡི་གེ་དེ་འདོན་པོ་གི་དུས་སྐབས་ཀློག་པོ་གི་དུས་སྐབས་དེ་སྒྲ་ཀློག་སྒྲ་ཡོད་ནི་མ་རེད། འོ་ཁེ་དེ་སྒྲ་དེ་གཟུགས་བརྙན་ཡོད་ནི་རེད་མོ། ཡི་གེ་གི་གཟུགས་ཡོད་ནི་རེད། སྒྲ་ཡོད་ནི་མ་རེད། འོ་ཞོ་འཐུང་ཟེར་ན་ཡོ་འཐུང་ཟེར། འོ་ཁེ་ད་དེ་འདྲ་རེད། ད་དེ་ཚ་ནི་འོ་ཁོ་རང་ཚོ་དེ་ཟེར་དུ། ཁོ་རང་ཚོ་ནི་ཉི་མ་ཟེར། ཉ་གི་གུ་ཉི་དེ་ཡོད་ས་མ་རེད། ན་གི་གུ་ནི་ཟེར། ནམ་མཁའ་གི་ཤ་དེ་ཉི་མ་ལ་ནི་མ་ཟེར། ནི་མ། འོ་དེ་འདྲ་ཟེར་རེད་ཟེར། ད་དེ་བཅོས་བསྒྱུར་སྒོ་འབྱེད། བཅོས་བསྒྱུར་སྒོ་འབྱེད་ཐོག་མ་ཚན་དེ་དེ་སྐབས་སུ་ཁོ་རང་ཚོ་དེ་ཉི་ཟེར་གི་ཆེ་ཕྲ་སྟོང་ཕུང་ཁྲི་དེ་འདྲ་ཉུང་རེད་ཟེར། རེད། ད་སྔར་གཏམ་རྒྱུད་བཤད་འདུག་ད་དེ་བཞིན་གི་དེ་རིང་ནང་གི་དེ་ན་ཡོད་རེད། ལྷ་ས་ཧྲ་ཁུ་ཡོན་ཚང་། རེད། སྤྱི་ཚོགས་ཚན་རིག་ཁང་། སྤྱི་ཚོགས་ཚན་རིག་ཁང་། འོ་ཁེ་གླིང་ཚང་གི་དེ་ནང་ལ་ང་རང་ཚོ་ད་ལྟ་བོད་ལྗོངས་ཞིབ་འཇུག་བོད་ལྗོངས་ཞིབ་འཇུག་རྒྱ་ཡིག་པ་གི་དེ་ནང་ལ་མཚམས་གཅོད་མཛད་ཀྱི་རེད། ད་མོ་མངའ་རིས་ནས་རེད། ཕ་ཡུལ་ངོ་མ་མངའ་རིས་གི་རེད། དེ་ང་སོང་ཙང་2006་ལ་ང་ལྷ་ས་ཕྱིན་པ་ཡོད། དེ་དུས་ཁོང་མོ་ང་སོང་གསུང་གི་འདུག་འོ་ཁེ་ད་དེ་ཟེར། ད་དེ་ཁོས་མྱི་ཟིག་ཡོང་གི་འདུག་ཟེར། ཡ་ཚ་པོ་ཟིག་འདུག་ཟེར། ཡ་ག་རེ་ཟེར་གི་འདུག་ཟེར་ན། ཤ་ཚོགས་ཤ་རེད་ཟེར་ནས་ནུ་མ་དམར་པོ་ཤ་ཚོགས་ཟེར། འོ་དེ་འདྲ་ཟེར་གི་འདུག་ཟེར། ཚ་པོ་ཟེར། ད་དེ་དང་དེ་འདྲ་བ་ལ་ཡོད་རེད། ང་རང་ཚོ་ཕ་ཡིན་ན་ཡ་ནོར་ཡོད་ད་གི་ཡོད། དཔེར་ན་ཡིན་ན། ཡ་ན་རོ་ཡོ་ད་གི་ཡོད་ཟེར་དེ་ཡོད་དེ་འདོན་གི་ཡོད་མ་རེད། ཨ་ན་རོ་ཨོ་ད་གི་ཨོ་ཟེར་འོད་ཟེར་ཟེར་འོད་ཟེར་ནམ་མཁའ་གི་ཉི་མ་གི་འོད་ཟེར་དེ་འདོན་རེད། རེད། ཡོད་དང་མེད་ཟེར་ན་དེ་ཨོ་དང་མེད་ཟེར་ཨོ་ཨོ་ཟེར་ཨོ་ཨོ་ཟེར་ད་དེ་འདྲ་ལ་སོགས་པ་འདོན་རེད། ད་དེ་སྐྱེ་གནས་ཀྱི་སྒོ་གི་ཐུན་མོང་མ་ཡིན་པ་གཅིག་ད་དེ་འདྲ་གསུམ་གི་ད་ཁུ་གི་དེ་གནའ་ཡིག་དེ་གཏན་ལ་ཕབ་ན་ད་ཁུ་དེ་ཁུ་གི་ཕབ་ཐུབ་གི་འདུག་རེད། ད་དེ་ཚང་ནས་འོ་གི་བརྡ་སྤྲོད་གི་སྐོར་ནས་ད་བརྡ་སྤྲོད་སྐོར་ནས་ནང་གསེས་དང་མང་ནི་རེད། ད་དེ་ཐོབ་ཐང་གི་སྐོར་ནས་ཡོད་ནི་རེད། འོ་གི་ད་ང་རང་ཚོ་གི་དེ་ལ་དོན་གི་སྐོར་ནས་ཡོད་རེད། ད་ལ་དོན་དེ་མང་པོ་འཁྲུག་ཡོད་པ་གི་བཟོ་འདྲ་པོ་ད་རེད། ཁོ་དེ་འདྲ་ཁྱབ་འདུག་རེད། ད་ཕ་དེ་ན་བརྗེ་པོ་རྒྱབ་ཡོད་པ་གི་བཟོ་འདྲ་པོ་རེད་འདུག་ད་ཡང་དག་པའི་གི་ཅི་བལྟས་ཡོད་པ་ཟེར་ན་འོང་དེ་ཅི་འཁྲུག་སོང་བ་གི་བཟོ་འདྲ་པོ་ད་དེ་འདྲ་ཅི་རྣམ་པ་མང་པོ་ཅིག་དེ་བརྡ་སྤྲོད་ནང་ཁོ་དེ་འདྲ་ཡོད། དེ་ནས་ད་ང་རང་ཚོ་དེ་ལས་ཚིག་གི་སྐོར་དེ་འདྲ་ཐོག་ནས་བཤད་ཡོད་པ་ཡིན་ན་ལས་ཚིག་སྐོར་ལ་ད་ང་རང་ཚོ་གི་དཔེར་ན་ཡིན་ན་དེ་རུ་ནང་ང་དཔེར་ན་ཡིན་ན་ཚ་སོང་། སེང་ཐི་ཟེར་ས་ཀི་སི་ན་ཡ་སེང་ར་ནི་ཚ་རེ་ག་ཚ་རེ་ཟེར་ད་དེ་འདྲ་ཡི་གེ་ཡོད་མ་རེད། ད་ཁོ་ཡི་གེ་གཅིག་གི་བརྡ་རེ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 ་བཏོན་ནས་བྱ་ཚིག་རེ་རེ་གི་བྱ་ཚིག་རེ་རེ་གི་ད་འདས་པ་ཡིན་ན་མ་འོངས་པ་ཡིན་ན་ཁོ་གི་འདས་པ་ཡིན་ན་དེ་ཚང་མ་གསལ་པོ་དགའ་པོ་སྟོན་གི་ཡོད་རེད། ད་དེ་ནང་ནས་དེ་རིང་ནང་གི་འདི་མདོ་དབུས་ཁམས་གསུམ་གི་སྐད་ཆ་འདི་དེ་འདི་མོ་དེ་བརྡ་མི་འཕྲོད་དེ་གི་ཧེ་བ་དེ་གང་ནས་ཤོར་སོང་ནི་རེད་ཟེར་ད་ན་ད་ལ་ལ་གི་འདས་པ་ཅོ་ཅོ་གོ་ཅིག་མ་འོངས་པ་གོ་མ་ཅིག་དེ་རེད། ལ་ལ་མ་འོངས་པ་ཅོ་ཅོ་གོ་ཅིག་ད་ལྟ་བ་གོ་མ་ཅིག་ལ་ལས་ད་ལྟ་བ་ཅོ་ཅོ་གོ་ཅིག་འདས་མ་འོངས་གོ་མ་ཅིག་དེ་ལྟ་ན་ད་ཁུ་གི་དེ་མོ་ཟིག་ཆགས་སོང་ནས་ཡི་ཁ་སོ་སོ་གི་ལུང་པ་སྐད་དེ་ར་ད་དེ་དེ་རུ་ནང་ཞིབ་འཇུག་ཚན་དེ་རུ་ནང་ད་སྐད་བརྡ་རིག་པ་ཞིབ་འཇུག་ཚན་གི་མང་པོ་འདུག་ད་དེ་ཞིབ་འཇུག་ཚན་ན་ཁོ་རུ་ཚུགས་དེ་ཚ་པོ་ཟིག་ཁེ་ཚ་པོ་དེ་དེ་འདྲ་བཤད་གི་འདུག་དེ་ཚ་པོ་ཡོད་མ་རེད། དེ་རྩ་བ་དེ་ཡོད་ཤ་ཤ་རེད། ད་རྩ་བ་ཡོད་ཤ་ཤ་རེད། ཡིན་ན་ཡང་དེ་རྩ་བ་དེ་ང་རུ་ཚོ་ཧ་གོ་གི་ཡོད་མ་རེད་ཟེར། རེད། ད་དེ་ཧ་གོ་གི་ཐབས་ག་འདྲ་དགོས་འདུག་ཟེར་ན་ད་ཐབས་ད་ལྟ་དེ་འདྲ་ཅིག་དེ་ནས་དེ་རུ་ནང་ཧ་གི་ད་སྐད་བརྡ་རིག་པ་གི་ཁོ་རིག་པའི་གཞུང་ལུགས་མང་པོ་ཡོད་རེད། ཨོ་ཁེ། རིག་པའི་གཞུང་ལུགས་མང་པོ་ཡོད་རེད། དེ་མ་ཚད་པ་གི་ཅི་ཟིག་དགོས་འདུག་ཟེར་ན་ད་ས་གནས་སོ་སོ་གི་ཅི་ཟེར་དགོས་རེད་གི་དེ། སྒྲ་རིག་ཨོ་ཁེ། སྒྲ་རིག་གི་སྐོར། ཨོ་ད་དེ་ན་སོང་དོ་ན། ཨོ་ད་ཏུན་ཧོང་ཡིག་རྙིང་འདི་ན་ཡོད་ཟིག་འདི་ན་ཡོད་ཟིག་བསམ་བསམ་དེ་ད་ལུང་པ་སོ་སོ་ལུང་སྐད་དང་ཏུན་ཧོང་ཡིག་རྙིང་དེ་ན་ཡོད་རེད་མི་ད། ཏུན་ཧོང་ཡིག་རྙིང་ད་ལྟ་ང་ཚོ་ཡོད་དེ་ཏུན་ཧོང་ཡིག་རྙིང་ཐམས་ཅད་ཤི་བོ་རེད། རེད། ད་རུང་མང་ཚོགས་ཁ་ལ་ཡོད་དེ་ཏུན་ཧོང་ཡིག་རྙིང་དེ་དེ་ངོ་མ་གནའ་ཡིག་གི་ཡིག་རྙིང་དེ་རེད། ཨོ་ད་དེ་དེ་མོ་ཟེར་གི་བརྡ་སྤྲོད་སྐོར་ད་ཁྱེད་ཆོ་ཧ་ལམ་རགས་བསྡུས་ཙམ་ཟིག་བཤད། ད་ང་ཚོ་དུས་ཚོད་གི་དེ་འོང་དེ། ད་དེ་ཚ་ནས་རྩོམ་རིག་གི་ཁྱད་ཆོས་ཡོད་རེད། རྩོམ་རིག་གི་ཁྱད་ཆོས་ཅི་ཟིག་ཡོད་རེད་ཟེར་ན་ར། ད་ཁོ་ཚེ་ག་ནི་མགུར་ཟེར་ཅིག་ཡོད་དེ་ནོ་མགུར། ད་ལ་ལས་གི་མགུར་ཟེར་དེ་ཅི་ཟིག་ཡིན་ཧ་གི་ཧ་མ་གོ་ནི་མ་བོ་འགའ་ཞིག་ཅིག་མགུར་ཡོད་མགུར་རེད། ད་ང་རང་ཚོ་དེ་ཤེས་རེད། འོ་ཡི་དཔེ་འདྲ་ཡིན་ན་བཙན་མོ་སད་མར་ཀར་གི་མགུར་ཟེར་ཟེར། སྲོང་བཙན་སྒམ་པོའི་མགུར་ཟེར། ད་མགུར་མང་ལ་རེད། སྨྱོ་མང་པོ་རྒྱ་ཞང་སྟོན་གི་ད་དེ་དང་ཁྱུང་པོ་སྤུ་རྩེ་གི་མགུར། ཅི་ཡི་ཐོག་གི་མི་དཀར་ནི་སྟག་སྐྱེས་པ། སྟག་དཀར་ནི་སྲིད་རྩེ་གང་ཟེར། དེ་ནས་གོམ་འགྲོས་ནི་ཆག་ཏུ་ཕུལ། ས་ས་ནི་ལྷོ་ངོས་རྩ་ཟེར། ད་དེ་འདྲ་ཚོ་མང་པོ་ཡོད་པ། རེད། ད་མགུར་ཟེར་གྱི་དེ་ཅི་ཟིག་རེད་ཟེར་ན། རྒྱལ་པོ་གི་བཤད་རྒྱུ་དེ་ལ་མགུར་ཟེར། མགུར་ཟེར་དེ་ཡིན་རྒྱུ་དེ་གླུ་རེད། དབྱངས་རྟ་ལ་བཅོས་ནས་དེ་ཕར་འདོན་ཐུབ་པ་དེ་དེ་འདྲ་ཅིག་གོ་དགོས་འདུག་རྒྱལ་པོ་གི་མགུར་ཡིན་ཟེར་འདུག་ཨ། བློན་པོ་གི་མགུར་ཆེ་ཟེར་འདུག་དམངས་ཟེར་ཡིན་ན་དམངས། སློབ་དཔོན་ཞིག་དེ་འདྲ་ལྟ་བུ་ཟེར་ན་དམངས་ཟེར་ཡིན་ན་གླུ་ལེན་ཟེར། ད་ཡིན་རྒྱུ་དེ་གླུ་གི་དོན་དག་རེད། ཨོ་ཁེ། དེ་རེད། དེ་ཁོའི་མགུར་རེད། ད་དེ་ཚ་ནས། ད་ང་རང་ཚོ་ཡི་སྙན་ངག་མེ་ལོང་བོད་ལ་མ་དར་གོང་གི་དེ་གི་གནས་ཚུལ་རེད། ད་སྙན་ངག་མེ་ལོང་དེ་བོད་ལ་དར་སོང་ན་ཚིགས་བཅད་དང་ཚིག་ལྷུག་དང་སྤེལ་མ་ཟེར་དེ་ཡོད་པ། རེད། ཨོ་ཁེ། ད་དེ་ནང་ནས་ངས་ད་ལྟ་མགུར་ཟེར་གྱི་དེ་ཚིགས་བཅད་ཀྱི་ཁ་པ་དེ་རེད། ད་དེ་ཚ་ནས་ད་མགུར་དང་གཏམ་དང་དྲི་མེད་གསང་ཟེར་གཏམ་ཟེར་གྱི་ཡོད་རེད། ད་གཏམ་དེ་ཅི་རེད་ཟེར། ཨོ་ཁེ། གཏམ་དེ་ང་རང་ཚོ་གི་དེ་རེད། ཨོ་ཁེ། ཚིག་ལྷུག་གི་བཟོ་འདྲ་པོ་དེ་རེད། རེད། ཚིག་ལྷུག་ད་དྲི་མེད་ཀྱི་བཟོ་དེ་དྲི་མེད་ཟེར་གྱི་ཡོད་པ། ཨོ་ཁེ། དྲི་མེད་ཟེར་གྱི་དེ་སྐད་ཆ་དྲི་མེད་ཟེར་གཅིག་གི་དྲི་གཅིག་ཕར་ལན་དེ་ཡོད་པ་དེ། ད་ང་རང་ཚོ་དེ་རུ་ནང་སྤེལ་མ་ལྟ་བུ་གི་བཟོ་འདྲ་པོ་ཟེར་དགོས་ནི་ར། ཨོ་ཁེ། དེ་འདྲ་འདྲ་ཅིག་གོ་གི་འདུག་བསམ་སོང་། ཨོ་དེ་མོ་ཡོད་དམ། དེ་གཞུང་གི་ད་ཁུ་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ད་འདི་རྩ་འཛུགས་སྐོར་ནས་ཡོང་ཁུ་གི་ཞིག་ལ་གི། མགུར་དང་གཏམ་དང་དྲི་མེད་གསང་ཟེར། ད་དེ་ཚིག་བདེ་ནི་ཕ་བདེ་བདེ་གཏོང་བའི་ངོ་མ་ཡིན་ཡིན་རྒྱུ་ཅིག་དགོས་འདུག་ཟེར་ན། མགུར་དང་དྲི་མེད་གཏམ་དང་གསང་ཟེར། གཅིག་གི་དྲི་གཅིག་གི་ལན་འདེབས། གཅིག་གི་དྲི་གཅིག་གི་ལན་འདེབས། གཏམ་ཟེར་ན་ད་གཏམ་བཤད་ཟེར་ན་དེ། གཏམ་བཤད་དེ་དཔེ་དེ་གལ་ཆེན་པོ་ཞིག་ཡོད་དམ། རེད། ཨོ་ཁེ། གཏམ་བཤད་ཟེར་དེ་དེ་ག་རུས་ཅིག་བཤད་ནི་བཤད་རྒྱུ་ཟིག་ཡིན་མ་དེ་མོ། ཨོ་ཁེ། ད་ང་རང་གི་དེ་སྤྱི་བཏང་ཚེ་ནི་རང་གི་དེ་ལོ་མང་པོ་བསམ་བློ་གཏོང་དེ་ཅི་ས་རེད་བསམ་དེ་ནི། ད་རྒྱ་གར་གི་དེ་ལུང་པ་དེ་ཕྱི་ར་ཐོན་ཡོད་པ་ལ་ཚིགས་བཅད་ཚིག་ལྷུག་སྤེལ་མ་ཟེར་འདུག་ད་ང་རང་ཚོ་གནའ་སྔ་མོ་དེ་ཡོད་རྒྱུ་དེ་རྣམ་པ་དེ་འདུག་ད་དེ་ལ་བརྡ་ཆད་ག་འདྲ་ཟིག་འདོགས་དགོས་ས་རེད་ཟེར་ན་ད་ངས་གི་དེ་ལ། ཨོ་ཁེ། མགུར་དང་གཏམ་དང་དྲི་མེད་གསང་ཟེར་ད་དེ་འདྲ་ཟིག་བྱས་ལས་ད་དེ་གི་འདི་གི་གནའ་ཡིག་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་འདི་རྩོམ་རིག་དེ་ད་སྐད་བརྡ་གི་སྐོར་རེད། ད་དེ་ཚོ་ནི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཅི་ཟིག་ཡོད་དེ་ཟེར་ད་ན། ད་ལོ་རྒྱུས་སྐོར་ནས་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ལྷག་པར་དུ་ལོ་ཚིགས་སྐོར་ནས་ཡོད་ནི་རེད། ད་ལོ་ཚིགས་གསར་པ་ཡོད་ནི་རེད། ལོ་ཚིགས་གསར་པ་དེ་ཐམས་ཅད་མ་ར་ཐོག་ཐོག་ཅིག་ཡོང་དོ་ན་ད་དེ་རིང་ནངས་ང་དེ། ད་ ད་གནད་དོན་མང་པོ་ཅིག་གཏན་ལ་ཕབ་ཐུབ་ཀྱི་ཡོད་རེད། དཔེ་ཅིག་ཆ་བཞག་པ་ཡིན་ན་ད་གནའ་སྔ་མོ་ཡིན་ན་རྒྱ་བཟའ་ཁྲི་སྲོང་ལྡེ་བཙན་དེ་རྒྱ་བཟའ་གི་ང་ཚོ་བུ་ཚ་ཡིན་ཟེར། ད་དེ་ཆོས་འབྱུང་མཁས་པ་གི་ད་ཆོས་འབྱུང་ཚང་མ་ནང་དེ་ཡོད་རེད། ད་དེ་ནས་མར་ཡོང་དུས་ཏུན་ཧོང་ཡིག་རྙིང་དང་བལྟས་ན་དེ་དངོས་གནས་དྲང་གནས་དེ་འདྲ་ཅིག་རེད་མི་འདུག་དེ་ཡིན་གཅིག་ཅང་ཤེས་ཀོང་ཇོ་ལ་བུ་གཅིག་ཡོད་རྒྱུ་ཡོད་ཟེར། དེ་དངོས་གནས་དྲང་གནས་ཡོད་ཟེར། དེ་ཡིག་ཆ་ནང་ལ་འདུག་ཡིན་ན་ཡང་བཙན་པོ་ཚོང་ལམ་དུ་གཤེགས་ནས་ཟེར་ཟླ་བ་གཅིག་གི་འགོར་ཡོང་མཚམས་ནས་མ་བཙན་པོ་ཕྱིར་ར་འཁོར་དུས། བཙན་པོ་ཕྱིར་ར་ཕོ་བྲང་ནང་ལ་ཐོན་དུས་ད། ཅང་ཤེས་ཀོང་ཇོ་དེ་དང་བུ་ཚ་གཉིས་ཀ་འདས་སོང་ཟེར། དེ་གཉིས་ཀ་འདས་དེ་ད་དེ་རུ་ནང་ང་དེ་ཏུན་ཧོང་གི་ལོ་ཚིགས་ནང་ད་གསལ་པོ་གསལ་པོ་ཡོད་རེད། ད་དེ་ནང་ལ་ཅིག་བལྟས་ཡ་ན་དེ་ཤེས་གི་ལམ་ཀ་གསལ་པོ་གསལ་པོ་ཡོད་རེད། ད་དེ་སུ་ཁྲི་སྲོང་ལྡེ་བཙན་དེ་བོད་ཀྱི་སྣ་ནམ་བཟའ་དེ་ཡིན་ཟེར། ད་དེ་ངོ་མ་དངོས་གནས་དྲང་གནས་དེ་ནང་དེ་རེད་བསམ་བསམ་ད་ཡིག་ཆ་ནང་ཡོད་རེད། དེ་སྔ་ཕྱི་དེ་འདྲ་སྐོར་ནས་ཅིག་ཡིག་ཆ་བྲིས་བཞག་པ་ཡོད་རེད། ཡིག་ཆ་བྲིས་བཞག་པ་ཡོད་རེད། ཡིག་ཆ་བྲིས་བཞག་པ་ཡོད་བཞག་པ་ལ་དེ་ནས། རྗེས་ནས་དེ་རེད་ཟེར་མཁན་དང་མི་འདུག་མ་རེད་ཟེར་མཁན་དང་མི་འདུག་དེ་ནི་རྩོད་པ་དང་ཆེན་པོ་མ་བྱུང་ད། དེ་མོ་ཟེར་རེད། ད་དེ་ལོ་རྒྱུས་སྐོར་ནས་ཀྱི་ཐག་མ་ཆོད་ཟེར་ལ་ལ་ཀྱི་དེ་འདྲ་ཐག་བཅད་ཡོད་པ་དེ་འདྲ་གི་ད་ལྟ་དེ་གོ་ཚོད་ཚོད་དེ་ནི་ཡོད་རྒྱུ་ཡོད་དེ་ར། ད་སྐྱེ་དུས་འདྲ་མོ་ལོ་རྒྱུས་ལོག་ཐལ་ར། ཨོ་ཁེ། ད་དེའི་སྐོར་ནས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། ད་ནི་དེ་སྐོར་ནས་སྲོང་བཙན་དེ་དང་ཁྲི་སྲོང་དེ་སྐོར་ནས་ཁྱད་ཆོས་བཞི་པ་ལ་ཅི་ཟེར་ན། ད་ནང་པ་སངས་རྒྱས་ཀྱི་ཆོས་ཟེར་ན་འདྲ་ཆོག་འདུག་ཤཱཀྱ་རིང་ལུགས་ཟེར་ན་ཆོག་འདུག་ཐུབ་པའི་བསྟན་པ་ཟེར་ན་ཆོག་འདུག་ད་དེ་ཚོ་གི་ཚིག་ཡོད་ནི་མ་རེད། དེ་ཁོ་གོང་མ་དེ་ནང་མི་འདུག་ད་གཞུག་མ་གཞུག་མ་ནས་ད་ཡིག་ཆ་མང་པོ་བསྒྱུར་སྟངས་དེ་ཡིན་ད་ན་ད་ཏུན་ཧོང་ཡིག་ཆ་ནང་ལ་ཆོས་ལུགས་སྐོར་ཞིག་གི་མང་ནི་རེད། དེ་མིན་པའི་ད་འོག་གི་མགོ་ནས་སྲོང་བཙན་སྒམ་པོ་གི་རྣམ་ཐར་མར་ཅིག་མཇལ་སྟངས། དེ་ནས་ཁྲི་སྲོང་ལྡེ་བཙན་གི་རྣམ་ཐར། ད་དེ་ནས་བཙན་པོ་རང་བྱོན་གི་རྣམ་ཐར་དེ་མར་མཇལ་ཡོང་དུས་ན་ད་དེ་འདྲ་སྐོར་ནས་ཧ་ཅང་དཀོན་ནི་རེད། དེ་རེད། ད་དེ་ཚང་ནས་དེ་བར་དུ་ན་ཧ་ཤང་དེ་དང་དེ་གཉིས་ཀྱི་རྩོད་པ་བྱེད་ས་དུས་ཚོད་དེ་དང་ང་རང་ཚོ་ཁྲི་སྲོང་དེ་ད་དེ་སྦ་བཞེད་ནང་ལ་ཡོད་ནི་རེད་མི་འདུག་ཏུན་ཧོང་ཡིག་ཆ་ནང་ནས་དེ་འདྲ་གསལ་པོ་གསལ་པོ་ཟིག་ཅིག་ཐོན་མི་འདུག་ཡིན་ན་ཡང་ཏུན་ཧོང་དེ་ནང་གསལ་པོ་གསལ་པོ་ཟིག་ཅི་ཟིག་ཐོན་འདུག་ཟེར་ན་མདོ་ལུང་རྒྱན་གྱི་ཟེར་གྱི། མདོ་ལུང་རྒྱན་གྱི་ད་ངོ་ཤེས་ཀྱི་གསལ་པོ་གསལ་པོ་ཟིག་རེད། དེ་ཞིག་ལ་ཀ་ཐུན་མོང་མ་ཡིན་པ་གི་དེ་ནང་ཁྱད་ཆོས་རེད་བསམ་གྱི་ཡོད། ད་ང་རང་ཚོ་རྩོམ་རིག་གི་སྐོར་དེ་རེད། སྐད་བརྡ་རེད། རྩོམ་རིག་རེད། ལོ་རྒྱུས་རེད། ཆོས་ལུགས་རེད། ད་རྟེན་འབྲེལ་ཚིག་འདི་ངས་དེ་འདྲ་ཟིག་ཁྱེད་རྣམ་པ་ཞུ་ཡ་ཡོད། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། རེད། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། ད་ནི་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་གི་འདུག་པ། ཐེངས་རྗེས་མའི་ལེ་ཚན་གྱི་ནང་ཡང་བསྐྱར་མཇལ། ད་བདེ་མོ་བྱོས།